ཨོ་རྣམ་པ་ལྷན་རྒྱས་ཚང་མ་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ད་དེ་རིང་རྡ་རམ་ས་ལའི་གནམ་གཤིས་འདི་འདྲའི་འགྲོ་འདུག་ད་ཉིན་གུང་རྒྱབ་ཆུ་ཚོད་4་པ་ཕྱེད་ཀ་ད་དེ་སྲིད་ད་ང་ཚོ་རྡ་རམ་ས་ལ་གི་ད་དགོན་པ་ཨ་ནེ་དགོན་པ་རྙིང་ཤོས་འགྲོ་བ་བཙུན་དགོན་དགའ་ལྡན་ཆོས་གླིང་དགོན་པ་རེད། ད་དེ་ཁོ་རང་ཚོ་དེ་འདུ་ཁང་གསར་པ་རྒྱག་དང་རྒྱག་བཞིན་པ་རེད་ཤག་ད་ད་ལྟ་ཐོག་བརྩེགས་སྔོན་མའི་རྙིང་པ་དེ་སྒང་ལ་ཡ་འདུག་ཤག་གསར་པ་རྒྱབ་བྱས་ནི་ད་ཨོ་ཙི་ཡར་བླངས་ཚར་ཤག་ད་ཁོ་རང་ཚོ་དེ་བཙུན་མ་ཏིས་མང་པོ་ཆགས་བྱས་ནི་འདུ་ཁང་སྔོན་མ་དེ་ཆུང་ཆུང་དེ་ཆུང་ཆུང་འདུག་ཨ། བཙུན་མ་ཤོང་མ་ཤོང་དེ་འདྲའི་དཀའ་ངལ་གྱིས་ནི་ད་ལྟ་དེ་འདུ་ཁང་གསར་པ་དུ་སྐྱོན་དང་སྐྱོན་བཞིན་པ་རེད་ཤག་ཞུ་ཡ་ཡིན། ཡང་རྣམ་པ་ཚོ་གཏོང་ཕོད་ཅན་གྱི་སྦྱིན་བདག་རྣམ་པ་ཚོ་གལ་སྲིད་དེ་འདྲའི་ཞལ་འདེབས་སྐྱོན་གནང་འདོད་དེ་འདྲ་ཡོད་པ་ཡིན་ན། ཨ་འདི་བཙུན་དགོན་དགའ་ལྡན་ཆོས་གླིང་གི་ཕལ་ཆེར་ཁོ་རང་ཚོ་གི་ངོ་དེབ་ཡོད་ཀྱི་རེད། ངོ་དེབ་ནང་ལ་ཡ་འབྲེལ་བ་གནང་བ་ཡིན་ན། ཡང་རྣམ་པ་ཚོ་གི་དེའི་ནང་ལ་ཡ་ཐིགས་པ་བསགས་པའི་རྒྱ་མཚོ་ཞུ་བའི་དཔེ་ལྟར་ཡང་ཨ་ནི་འདི་ན་ཡང་ཞལ་འདེབས་ཆུང་ཆུང་རེ་སྐྱོན་གནང་བ་ཡིན་ན་ཡང་རྣམ་པ་ཚོ་ལ་ཡ་ཐུགས་ཕན་གསོས་ཀྱི་རེད་དྲན་གྱི་འདུག་བཙུན་མ་ཁོ་རང་ཚོ་ལ་ཐུགས་ཕན་གསོས། ཁྱེད་རྣམ་ཚོ་ལ་ཡང་ཞལ་འདེབས་ཕུལ་ཡག་གི་ཡང་གོ་སྐབས་ཅིག་འདུག་ཅེས་ཞུ་བ་ཡིན་འདུག་ཟེར་ད། ཨོ་དེ་འདྲ་ཅིག་རྣམ་པ་ཚོ་ལ་ཡང་འདི་ནས་མར་ཅིག་ཞུ་འདོད་བྱུང་སོང་། ད་འདིར་བཞག་འདུ་ཁང་ད་ལྟ་གསར་པ་རྒྱབ་དང་རྒྱག་བཞིན་པ་འདུ་ཁང་འདི་རེད་འདུག་ལ། ད་ད་ལྟ་འདུ་ཁང་ནང་ལོགས་དང་ད་སྒེའུ་ཁུང་དང་ད་དེ་ཚོ་ཆ་ཚང་འགྲོ་ནས་ཤི་ནས་ཡིན་ས་རེད།